他看不到我们的。 第一期，དེ་རིང་ང་ཚོ་སླེབས་ཏེ་སི་ཅིན་ལགས་ཚོ། ཞོགས་པ་བདེ་ལེགས་ལྷན་རྒྱས་ཚོ། དེང་སང་ང་དང་རོགས་པ་མཉམ་དུ་མཛེས་ལྗོངས་འཚོལ་ཞིབ་ཀྱི་ལེ་ཚན་དེ་བཟོ་ཡོད་པ། ང་གཉིས་གཉིས་ཀ་བསམ་སོང་ན་ང་ཚོས་བོད་ལྗོངས་ཀྱི་ཡུལ་ལྗོངས་དེ་ཚོ་འཚོལ་ཞིབ་བྱེད་གར་འགྲོ་གི་འདུག་ང་ཚོའི་བོད་ལྗོངས་ཡིན་སོང་ན་མཁའ་རླུང་གཙང་མ་ཡོད་པ་མ་ཚད་མཛེས་ལྗོངས་ནི་ཧ་ཅང་མང་པོ་ཡོད་རེད། ཡིན་ནའི་ཉེ་འཁོར་གྱི་ཡུལ་ལྗོངས་མང་པོ་དེ་ཚོ་ང་ཚོ་ཉིན་ལྟར་རེ་བཞིན་མཐོང་ཙང་། བྱས་ཙང་སེམས་ནང་སེམས་སྣང་དེ་འདྲ་སླེབས་མི་འདུག་ལ། བྱས་ཙང་དེ་རིང་ང་གཉིས་གཉིས་ཀས་ལག་ཐོག་གི་པར་ཆས་དེ་བེད་སྤྱོད་བྱས་རྗེས་སི་ཅིན་ལགས་ཚོ་གི་མཛེས་ལྗོངས་དེ་ལྷན་རྒྱས་ཚོ་མཉམ་དུ་མཉམ་སྤྱོད་བྱེད་ངེས་ཡིན། 咱们来唱首歌吧。 再次想起你， 不知不觉回到了伤心地，不再放弃，不再哭泣，我不再伤心。 ད་ལྟ་ངེད་གཉིས་རི་ཏོ་服务区ལ་ངལ་གསོ་བརྒྱབ་བྱས་བསྡད་ཡོད། ད་ལྟ་ཆུ་ཚོད་ཡིན་སོང་ན་ཞོགས་ཀའི་ཆུ་ཚོད་11དང་སྐར་མ་55། སི་ཅིན་ལགས་ཚོ་སླེབས་པ་ད་ལྟ་ཀུང་ལི་22། ཡིན་ནའི་ལས་ལམ་ཁ་གི་འདུག་ལམ་ཁ་ང་དེང་གི་导航གིས་ང་གཉིས་གཉིས་ལ་མདུན་ལ་封闭路段རེད་ཤག་ས། བྱས་ཙང་། བྱས་ཙང་སི་ཅིན་ལགས་ཚོ་ཡོད་སའི་ཡ་གངས་བབས་རྗེས་ཅི་ཞིག་ན་ལམ་ཁ་འཁྱག་པ་ཆགས་ཡོད་ན་ངེད་གཉིས་འགྲོ་ཐུབ་མ་རེད། ཡིན་ནའི་ལས་ཨ་ལས་ཕིག་པོ་དང་གཅིག་ཕྱིན་བསྡད་མ་བྱུང་ན་ཟུག་ས་ཞིག་ཏུ་བ་པར་རྒྱབ་སོང་ན་པར་ཞིག་རྒྱག་པར་འགྲོ་ཡ་ཆ་ཞུ། Go go go，出发喽！ 出发了，出发，出发。出发མ་བྱེད་གོང་བརྙན་གྱི་ལས་ཀ་དེ་ག་རེ་ཟེར་སོང་ན། གཞས་རེད། འདི་ག་རེ། ངའི་དང་པོ་རེད་ཤག 旦增卓玛带着好心情出行。 ད་ཁོ་ཡང་འདི་ངོ་ཚ་པོ་ཞིག་ཅིག་བཟོ་གི་མི་འདུག་ལ། 好，那你们都知道了，我叫旦增卓玛。 Nice. Shawty bad with the Skechers on. Wanna hold your hand, make you my girl. Light up, light up Skechers. Light up, light up my world. Shawty bad with the Skechers on. Wanna hold your hand, make you my girl. Light up, light up Skechers. Light up, light up my world. I like your Skechers, you like me, my I'll buy you that personally if you show me your moves. I like the Skechers, you like me too. Bring your friends, all of us in the pool. Bad little chick on my drip, make it drool. Brand new whip, come and sit in the coupe. Oh, I just wanna make you mine. Hop inside the ride. Nina by my side. Promise you it'll all be fine. I just wanna make you mine. Hop inside the ride. Nina by my side. Promise you it's gonna be alright. Skechers on, wanna hold your hand, make you my girl. 确实封闭路段，对了，卡是不是当在专门都是？ 我们已经遇见两拨人了。 ངའི་བསམ་པ་ད་དུང་ཨ་ནི་གཉིས་སི་ཅིན་ལགས་ཚོ་徒步བྱེད་དུས་དགོས་དུས་ད། ད་ཇི་ལྟར་ནས་ད་ལམ་ཁ་གཅིག་ལས་མེད་ཙང་སྣང་དག་ཡོད་མ་རེད་མི་ཤེས། ལམ་ཁ་འདི་མང་པོ་ཡོད་ཟེར་ན་ནོར་ལོ་ནས་ལམ་ནོར་ཐེབས་མི་ཡོང་བསམ་ཞིང་དེ་ག་ད་ང་དང་པོ་ཧོབ་ཏུ་ག་སེམས་ཁྲལ་ག་རེ་གོ་མི་ཤེས་གི་པས། དྲེད་མོང་སུ་རུ་ཞུས་ཟེར་ན་ག་འདྲས་བོད་འོས་ན་ས་འདི་དེ་སང་ཅག་ཅག་ཁྱི་ཉི་མ་ར་སང་ཅག་ཅག་ཁོའི་གཟུགས་ཀ་གཡུག་ཟེར་ན་ཡ་གཉིས་走S型路线还是直线路线？我那个什么单位的。 不管你走什么路线，他都能追上你。 ཨ་ནི་གཉིས་སི་ཅིན་ལགས་ཚོ་རང་ལ་སླེབས་ཐུབ་མི་སོང་། ག་རེ་ཡིན་ཟེར་ན་གངས་བབས་པ་དང་དགའ་སྡུག་བརྒྱབ་རྗེས་སི་ཅིན་ལགས་ཚོ་ནང་ལོགས་ལ་འགྲོ་ཡ་མི་འདུག་བྱས་ཙང་ང་རང་ཚོའི་བརྒྱུད་རིམ་འདི་ལོངས་སྤྱོད་བྱེད་ཆེན་པོ་བྱས་པ་རེད། ད་ད་ལྟ་ང་རང་ཚོ་མཉམ་དུ་ཨ་ནི་གིས་མཐོང་པའི་མཛེས་ལྗོངས་དེ་མཉམ་དུ་ཅིག་གཟིགས་འདུག Let's go. ང་རང་རོགས་པ་སུ་གཉིས་ཉན་མེད། བོད་ཀྱི་གཏམ་རྒྱུད་ནང་། འཇིག་རྟེན་གྱི་ཆེས་ཐོག་མའི་ཉི་ཟེར་དེ་གངས་རིན་པོ་ཆེར་ཕོག་པའི་དུས་སུ་འགྲོ་ཡག་ཐོག་མ་བྱུང་བ་རེད། ཁོང་ཚོ་ནི་ས་རྒོད་སྟེང་གི་ཆེས་མཐའ་མའི་མགོ་བོ་སྒུར་མི་སྲིད་པའི་རྣམ་ཤེས་དེ་རེད། དེ་རིང་གི་ལེ་ཚན་དང་པོ་དེའི་ནང་ངའི་སྣང་བ་ཤུགས་ཆེ་ཤོས་དེ་ག་རེ་བྱུང་སོང་ཟེར་ན། ནོར་ནག་གི་རྣམ་པ་དེ་རེད་ཤག་ལྷག་པར་དུ་མདུན་ལ་པར་རྒྱབ་མགྱོགས་ཀྱི་ནོར་ནག་གཅིག་གཅིག་པོ་གངས་དཀྱིལ་ལ་ཕྱིན་པའི་རྣམ་པ་དེ། དེ་མཐོང་དུས་གོ་དུས་སེམས་ནང་མ་སྐྱིད་པའི་བཟོ་འདྲ། ཚོར་སྣང་ཁྱད་མཚར་པོ་ཞིག་བྱུང་། རེད། ནམ་རྒྱུན་ཡིན་ན་ང་ཚོ་ཡུལ་སྐོར་དང་འདྲ་མང་པོ་འགྲོ་གི་རེད་པ། ནོར་ནག་མང་པོ་མཐོང་གི་རེད་པ། སྤྱིར་བཏང་ནས་ཚོར་སྣང་འདྲ་ཡོང་མྱོང་སོང་མེད། གལ་སྲིད་དེ་རིང་དངོས་གནས་བྱས་ན་ང་གཉིས་གཉིས་སི་ཅིན་བླ་སྲོག་འགྲོ་ཡ་རེད་པ། གལ་སྲིད་དེ་རིང་སི་ཅིན་བླ་སྲོག་ཕྱིན་ཐུབ་པ་ཆ་བཞག་ན། བཀག་མེད་པ་ཆ་བཞག་ན་ཨ་ནི་ང་གཉིས་གཉིས་ ཁ་ཐུག་ལོག་ཡོད་རེད། ཁ་ཐུག་ལོག་ཡོད་རྒྱུ་རེད། རྣམ་པ་འདྲ་མཐོང་གི་མ་རེད། ཚོར་སྣང་འདྲ་ཅིག་ཆ་ནས་ཡོང་གི་སུ་ཡོད་ཀྱི་མ་རེད། བྱས་ཙང་རང་གིས་འདུག་སེ་ལབ་ཙང་། ཨོ་ད་ག་ནོར་ནག་དེ་མཐོང་ཙང་ཉི་མ་མཐོ་འབྲིང་བོད་ཡིག་སློབ་དེབ་མེད་པས། འདི་ནང་སློབ་ཚན། མཐོ་སྒང་གི་ནོར་ནག་ཨོ་དེ་འཕྲད་ཉེ་ཟུར་བ་བྱས་བྱུང་། བྱས་ཙང་ང་ཚོ་ཡིན་སོང་ན་གནམ་འོག་གི་མ་ཤེས་པ་དང་བསྡུར་སོང་ན་མིག་མདུན་དེ་ཉར་རྒྱུ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ལྷན་རྒྱས་ཚང་མ་བསམ་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ།